Open my eyes, I slept through the day. Slept through the day, feeling uneasy. ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནི་སྒུག་སྒུག་སྒུག་མཐའ་མ་དེ་ལ་ཨ་ནི་ད་ངེད་ཀྱི་ང་རང་གི་མར་ཆེན་ཌའི་སི་ལབ་རོ། ང་རང་གི་སྟོད་ཐུང་བཟོས་བཞག་རྒྱུ་དེ་ད་རིང་དུས་ཆེན་སླེབས་སོང་རོ། ཨ་ནི་ཨུ་རྒྱན་དུས་ཆེན་སྐྱེས་སྐར་སླེབས་སོང་རོ། ད་དེ་ལ་ད་ལྟ། ད་འདི་ནང་ལོགས་ནས་མང་ཆེ་པི་རི་ཨོ་ཌར་འགྲོ་ས་རེད་རོ། ཨ་ནི་ངེད་ཀྱི་ཁ་སང་ད་ལྟ་ལབ་སོང་། སྤུ་གུ་ག་ཅིག་དེ་དཔེ་སྙིང་རྗེ་མོ་ཡོད་ད་ཨ་སི་ལ་ནི། འདི། སྤུ་གུ་ག་ཅིག་དེ་ང་བོད་ཡིག་ལ་དགའ་དོ། ཨ་ནི་ཨུ་རྒྱན་ལགས་ག་འདྲ་བྱུང་སོང་ད། ཨོ་ད་དཀོན་མཆོག་གསུམ་ད་རེས་དཀའ་ལས་ཞེ་པོ་སྤྲད་སོང་ད། དཀོན་མཆོག་རྒྱལ་མཚན་ལགས་ལ་ཌི་ལི་ཝ་རི་ཏག་ཏག་བྱེད་མ་ཐུབ། གོ་གོ་གོ། ཨོ་ནས། ད་ལཱ་སི་ཊི་སླེབས་ར་ད་ཕའི་ནལ་ལི་ཚང་མ་སླེབས་ར། ཕའི་ནལ་ཚང་མ། A to Z ངས་ཡག་པོ་བཟོས་ཤག་ཡོད། ད་འདིའི་ནང་ལོགས་ནས་དཀར་པོ་འདི་རོ། འདི་དཀར་པོ་འདི་རེད་ད། འདི་དཀར་པོ་འདི་རེད། དཀར་པོ་རེད། གཅིག་སྟོན་བ། ལ་རྒྱ། ཁ་དཔེ་བ་རེད། ད་ཁ་མ་དཔེ། ཁ་མ་དཔེ་ཨ། ཁ་ས་སྟོན་བ། ཇེམ་ཡག་པོ་བྱུང་སྟོན་ཨ། འོ་འདི། པེ་ཀིང་བྱེད་རོ། ཨ་ནི་འདི་འདི་སྙིང་རྗེ་མོ་རེད། འདི་སྙིང་རྗེ་མོ་རེད་རོ། འདི་དཔེ་སྙིང་རྗེ་མོ་རེད། གཅིག་སྟོན་བ། འདི་གཅིག་སྟོན་རོ། སྟོན་བཞག་རོ། འདི་དེ་འདྲ་འདི་རེད་ད་ངས་བོད་ཡིག་ལ་དགའ། སའི་ཛི་34། 34་དེ། ཝའོ་ག་འདྲ་སྙིང་རྗེ་མོ་འདུག་དེ། འདི་དངོས་གནས་སྙིང་རྗེ་མོ་འདུག་ད། འདི་རྣམ་པ་ཚོ་གིས་དགའ་པོ་བྱེད་ས་རེད་ད། ད་འདི་མཉམ་དུ་ལ་སར་པ་རའི་ཛི་ཡོད་ད། ལོ་ཊ་རི་ཊི་ཀེ་ཊི་ག་ཅིག་སར་པ་རའི་ཛི་ཡོད་ད། འདི་འདི་དངོས་གནས་ལ་ན་སྤོ་འདི་ཚོ་ལ་མེད། དངོས་གནས་གཅིག་བོད་ཡིག་ཐོག་ལ་གཅིག་ཨིན་ཀ་རེ་ཇི་མེན་ཊི་བྱེད་ཡ་ཅིག་ཞིག་འདི་རེད་དོ། ཨ་ནི་ཀོ་ལི་ཊི་འདི་ཡག་པོ་འདུག་ད། 100%GSM། 180GSM རེད། ཀོ་ཊོན་རེད། 180GSM། ད་འདི་སའི་ཛི་འདི་34་རེད་ད་རོ། ད་འདི་ལས་ཆུང་བ་32་དང་། 32་དང་30། རོ། འདི་ལ་ཚོན་ཁྲ་དཀར་པོ་གཅིག་དང་། ནག་པོ་གཅིག་ནག་པོ་ཡོད་ད། རོ། ནག་པོ་འདི་30་རེད། ནག་པོ་30་འདི་ད་ཆུང་ཤོས་རེད་རོ། སའི་ཛི་ཆུང་ཤོས་དེ་རེད། ལོ་5་7་བར་ལ། ལོ་5་དང་7། འདི་ལོ་5་ལས་ད་ལོ། ག་འདྲ་སྙིང་རྗེ་མོ་འདུག་ལྔ་སོང་ན་དུས་རེད། ཨོ་ཁེ། ད་དེ་པི་རིན་ཊི་འདི་ཚོ་དཔེ་ཐང་སང་ཡོད། པི་རིན་ཊི་ད་དཔེ་ཡག་པོ་ཡོད་ད་དེ། ཟེར་བའི་ཡོད་མ་རེད། དེ་ཡོད་མ་རེད་ད། རོ། ཨ་ནི་རྒྱུ་ཆ་ཡག་པོ་ཡོད་རོ། པི་རིན་ཊི་འདི་ཝའི་ནལ་བཏང་བ་འགྲོ་བ་དང་ཝའི་ནལ་ལས་རོ། རེད། འདི་འགྲོ་བ་སོ་ད་རེད། ཨོ་ཁེ། ད་འདི་ངེད་ཀྱིས་ཡག་པོ་བྱས་ནས་རྣམ་པ་ཚོ་ལ་མཇལ་ནས་ཡག་པོ་བྱས་ནས་བལྟས་བ་ད་ལྟ་ཁོ་རང་སྙིང་རྗེ་ས་གོ་པལ་པུར་ནས་དཀའ་ལས་རྒྱག་ཚུར་སླེབས་སོང་རོ། དགེ་རྒན་གྱི་ལས་བྱེད་པོ་དེ་འདྲ་གིས་དེ་ང་ལ་བཙོང་ད་ལས་དེ་ང་ཡི་ལས་རྒྱལ་པོ་པོ་ཊ་ཤི་ནས་ཉོ་བ་རེད་ད་ལས་དེ། རེད་རེད་རེད་རེད། ང་སྤྲད་ཆོག་མ་རེད་ལས་ག་ས་ར། རེད་རེད། ལགས་སོ། ཨོ་ལགས་སོ། ཇོ་རུ་ལགས་སོ། འོ་འདི། ད་དེ་རྗེས་ནས་ག་ལེ་ག་ལེ་བཙོང་ཡ་རེད། རྣམ་པ་ཚོ་གཟིགས་ཡ་ཡོད་ན། ད་འབྲེལ་བ་བྱེད་ཡ་མགྱོགས་པོ་མགྱོགས་པོ་འབྲེལ་བ་བྱེད་ཡ་རེད་ད་དེ། རྫོགས་པོ་ད་རྫོགས་པོ་ད་མང་པོ་མེད་ད། ལི་མི་ཊེཌ་སི་ཊོག་རེད་ད། ལི་མི་ཊེཌ་སི་ཊོག་མང་པོ་ཡོད་མ་རེད་ད་དེ་དེ། ལི་མི་ཊེཌ་སི་ཊོག་རེད། མ་རེད་ད། རྒྱུ་ཆ་ཡག་པོ་ཡོད་རེད། དཀོན་མཆོག་100%། ཌོབ་ཤོལ་ཌར། ཌོབ་ཤོལ་ཌར། ཨོ་བར་སའི་ཛི་ར། དེང་སང་དུས་ཚོད་ཀྱི་ད་རེད། ད་ཁོ་ར། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ང་འདི་ད་ལྟ་ཡ་ཨོར་རོ་འདུག་སེ་ནས་འགྲིག་ག་ཡིན་པ། ཨ་ནི་སའི་ཛི་ལོགས་ཀ་ལོགས་ཀ་འགྲིག་རོ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་ནི་ཨུ་རྒྱན་ལགས་ལ་ཐུགས་རྗེ་ཆེ་རོ། ད་ང་ཚོ་འདི་ངས་ཅིག་ད་འདིར་ད་ཕར་སི་ཊི་ད་ང་རང་གི་མར་ཆེན་ཌའི་སི་འདྲ་བོ་རོ། ད་ནེག་སི་ཡང་སྒོ་ནས་ལིག་རེད་ད། ཡང་ངས་རྙེད་ཙག་རེད་ད་ཡང་ཁྱོད། རྒྱུ་ཆ་ལ་ལྟ་ནས་ད་ལིག་རེད། གེ་རན་ཊི་ལ་ལྟ་ཡིན་100%ཤོར། རྒྱུ་ཆ་ལ་ལྟ་ནས་པི་རིན་ཊི་ད་འདི་ལ་ལྟ་ནས་རྒྱུ་ཆ་ལ་ལྟ་ནས་རོ། རྒྱུ་ཆ་པི་རིན་ཊི་འདི་ལ་ལེན་ད་མིན་འདི། རེད་རེད་རེད། འདི་ད་བསྡད་པ་ཡོད་མ་རེད་དེ་སང་། རོ། ལགས་སོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ང་རོགས་བྱེད་རོ། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་དེ་བཞག་གི་ཡིན། ད་ནང་ཡང་ཅ་ལག་དེ་ཚོ་སྒང་ལ་བཞག་རོ། ཨ་ནི་ངས་རྣམ་པ་ཚོ་ལ་སྐད་ཆ་གཞན་པ་ཅིག་བཤད་ཡོད་རོ། དེ་ངས་མཉམ་དུ་བཤད་དགོས་རོ་ད་ལྟ། Open my eyes, I slept through the day. Slept through the day, feeling uneasy, I push it away. Push it away. Last night was fun, don't feel like today. Feel like today, let's do it again, let's go on a date. 'Cause tonight I'm gonna take you out and live the dream that we've been talking about. So we can dine and spend up all on us. Let's forget that we broke. I wanna celebrate and have some fun tonight. I wanna show you all the lavish things in life. So raise a toast for all the good times that we'll have. It'll be like the movies, be like the movies. Rich people dreaming. ཨོ་ཁེ། ད་ངས་དེ་ཊི་ཤར་ཊི་སླེབས་སོང་། ད་ངས་དེ་ལ་ད་ལྟ་སེ་ཊིང་བྱས་ཡིན་རོ། ད་སེ་ཊིང་མ་བྱེད་གོང་ལ་ད་ལྟ་ངེད་ཀྱི་ཨ་ཅག་ག་ཅིག་ཁོ་རང་ཚོ་ད་ལྟ་རུམ་ཁོ་རང་ཚོ་ད་ལྟ་ཝལ་བསྡད་ཀྱི་ཡོད་རེད། ཨ་ནི་སྒང་ལ་ད་ལྟ་བསྡད་ས་ད་ལྟ་ད་ང་ཚོ་གི་ཧོམ་སི་ཊེ་འདྲ་བོ་ལབ་ན་མི་འདུག་ཉི་མ་ཉི་མ་ལ་བསྡད་ཡ་དེ་འདྲ་ཡོད་རེད་ཡོ། སོང་ཙང་རྣམ་པ་ཚོ་ད་ལྟ་ཉི་མ་10་གོང་ཚད་སླེབས་རོགས་འདུག་ཨ། དེ་ནས་ཡང་དེ་ལ་ད་ལྟ་སུ་ཇ་ནི་ཡོད་རེད། ཊི་སི་ཝི་ཅོན་ཏ་ར་ཡོད་རེད། ཕ་མ་ཐག་རིང་པོ་སླེབས་པ་བྱས། ཡང་དེ་བ་ལ་རུམ་གོང་ཆེན་པོ་འགྲོ་བྱས། ཡང་དེ་ལ་ཁང་པ་གསར་པ་གསར་རྐྱང་རེད་རོ། ཡང་རྣམ་པ་ཚོ་ལ་ཁང་པ་སྟོན་དགོས་རོ་དང་པོ། དེ་ཨ་ཅེ་དེ་བསྡད་དོ། དེ་སུ་བསྡད་དོ། ད་ཁང་པ་དེ་རུམ་གཅིག་གཉིས། གསུམ། བཞི། རུམ་བཞི་ཡོད་རེད་ད། རོ། ད་རུམ་འདི་སྟོན་དགོས་རོ་དང་པོ། རུམ། འདི་སི་ད། རུམ་སོབ་སོབ་ཡོད་རེད། ད་དཔེ་སྐྱིད་པོ་རེད། རླུང་འཁོར་ཡོད་རེད། ཨ་ནི་གློག་འདུག་ཨ་ནི་གཙོ་བོ་དེ་འདི་ནས་མར་བིའུ་དཔེ་ཡག་པོ་རེད་ད། འདུག་འདི་ནས་མར་དེ་ཆ་ཚང་མཐོང་གི་རེད་ཡ། ཨ་ནི་གསང་སྤྱོད། གསང་སྤྱོད་ཡག་ཐག་ཆོད་ཡོད་རེད། ད་གསར་པ་གསར་རྐྱང་རེད། ད་དེ་རུམ་བསྡད་ས་དེ་གསར་པ་གསར་རྐྱང་རེད། ཨ་ནི་ཉལ་ཁྲི་གཅིག་ཡོད། དེ་ལ་ཉལ་ཁྲི་གཅིག་ཡོད། སིང་གལ་བེཌ་དེ་རེད་རོ། ཨ་ནི་འདི་སིང་གལ་བེཌ་བྱས། ད་ལྟ་འདི་ལ་ཨ་ནི་སིང་གལ་བེཌ་རེད་ཤག་རོ། འདི་ཁ་སང་འདི་ཕྱི་ལོགས་ལ་བསྡད་ས་དཔེ་སྐྱིད་པོ་རེད་ད་རོ། ཨ་ནི་རུམ་གཅིག་འདི་རེད། རུམ་འདི་ཕར་ཕྱོགས་ལ་ཏིས་ཅིག་ཆེ་ཡོད་ད། ཌ་བལ་བེཌ། འདུག་ཌ་བལ་བེཌ་རེད། ཕར་ཕྱོགས་འདི་སིང་གལ་བྱས། འདི་ཌ་བལ་བེཌ། ཨ་ནི་ཀ་པར་ད། ཨ་ནི་གསང་སྤྱོད། འདུག་གསང་སྤྱོད་གསར་པ་གསར་རྐྱང་ཤ་ཝར་ཡོད་རེད། འདུག་ད་ལྟའི་ཆ་ལ་གི་ཟར་ད་དགོས་ཡོད་མ་རེད་བ། འདུག་འདི་རུམ་ཆ་ཚང་། འདི་ཕར་ཕྱོགས་ལ་རུམ་གཅིག་ཡོད་རེད་ད། རུམ་ཁྱོན་བསྡོམས་བ་ལ་རུམ་བཞི་ཡོད་རེད། རུམ་གཅིག་འདི་ཆ་སོང་། རུམ་གཅིག་འདི་རེད་འདི། འདུག་རུམ་འདི་རེད། གསང་སྤྱོད་འཁྲུ་ཁང་ཆེ་ཐག་ཆོད་ཡོད། གསང་སྤྱོད་འཁྲུ་ཁང་ད་ཤེས་ནས་གང་ཡོང་རེད་དོ། ཆེ་ཐག་ཆོད་ཡོད་དེ་གསང་སྤྱོད་འཁྲུ་ཁང་། འདུག་འདི་རེད། ཌ་བལ་བེཌ། ཀ་པར་ཚང་མ་ཡོད་ར། ཨ་ནི་རུམ་གཅིག་འདི་རེད་དེ། རུམ་འདི་ཆེན་པོ་རེད། ཆེ་ཐག་ཆོད་ཌ་བལ་བེཌ་འདུག་འདི་གསང་སྤྱོད་འཁྲུ་ཁང་འདུག་འོ་འདི་ངས་རྣམ་པ་ཚོར་སྟོན་དགོས་བསམ་སོང་། ཡང་ཉི་མ་10་གུང་སེང་སླེབས་རོགས་འདུག་དེ་ནས་ཡང་ཕ་མ་དེ་ཚོ་ཡང་སོ་སོ་གཅིག་གི་སྤུ་གུ་མཉམ་དུ་ལ་ང་ཚོ་ཕྱི་ལོགས་ལ་རུམ་འདྲ་བོ་གླ་བ་ཡིན་ན་ཉུང་མཐའ་གི་སྒོར་མོ་1000། 1100 1200 འདྲ་རེད་སྦིར་ནང་ལོགས་ལ། ད་འདི་ང་ཚོ་གི་སོ་སོ་ནང་ཡིན་དུས་སྐབས་སུ་ཡང་ནང་སྒང་འདི་ལ་ཡང་གཅིག་གི་དེ་འདྲའི་རིགས་དེ་ངས་ཡོད་པ་ཡིན་ན་ཉི་མ་10་གུང་སེང་བར་དུ་དེ་ལ་གོ་ར་ད། ཨ་ནི་གོང་འཚམ་པོ། གོང་དཔེ་རན་པོ་ཡོད་རེད། ད་འདི་ནང་བཞིན་གོང་ཕལ་ཆེར་རག་གི་མ་རེད། ཁྱོད་རང་སྦིར་ནང་ལོགས་ལ་འཚོལ་ག་འགྲོ་བ་ཡིན་ན་རོ། རུམ་ཡག་ཐག་ཆོད་ཡོད་རེད། འདི་ནི་མ་དེ་ལྷོད་ལྷོད་ཅིག་བསྡད་ས་ཡོད་དེ། འདུག་འདི་བར་འདྲ་བྱས་རོ། ད་ད་ལྟ་ངེད་ཀྱི་ཊི་ཤར་དེ་ཚོ་དེ་ད་ལྟ་སའི་ཛི་དབྱེ་བ་བྱས་ཡོད་རེད་ད། དེ་འདི་ནི་མ་བིའུ་ད་ད། དེ་འདི་ནི་ཕར་དེ་ཨ་བུ་ནང་འདུག་ཨ་བུ་གོང་མ་ནང་། དེ་ད་འདི་ནི་ཕར་བིའུ་འདུག་བིའུ་དཔེ་སྐྱིད་པོ་རེད། ཨ་ནི་འདི་གང་ཆད་ལས་བསྡད་ས་ཡོད་རོ། འོ་འདི་རེད། འོ་འདི་ནི་ཕར་དེ། བི་ལིང་མཐོང་བར་དང་པེ་ར་གླ་ཌིང་འཕུར་ས་ད་དུང་ཆད་གན་ད་འདི་ལ་ཡག་ག་མཐོང་གི་འདུག་དེ་འདི་རེད། ཨ་ནི་ངེད་ཀྱི་དེ་ནམ་བར་བཞག་གོ་རོ། ཨ་ནི་རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཁྱེད་རང་ཚོ་རུམ་འདྲ་བོ་དགོས་ཡོད་ན་ཉི་མ་10་གུང་སེང་བར་དུ་དེ་ལ། དེ་ལ་ཡང་ལྷོད་ལྷོད་ཅིག་བསྡད་ས་འདི་ད་ལྟ་སྦིར་ང་ཚོ་BTS་ཡོད། BTS་ལ་ཡོད་རེད་ཡོད། དེ་ནི་ཕར་བ་ཛར་འགྲམ་ལ་རེད། ཁྲོམ་འགྲམ་ལ་བྱས། དེ་ནི་ཕར་ཨི་ལུ་རོཌ་འགྲམ་ལ། ཨ་ནི་ལྷོད་ལྷོད་ཅིག་བསྡད་ས་ཡོད་རེད་ཡོད། ཨ་ནི་ད་ལྟ་གོང་འདི་དེ་འདྲ་རེད་ཤག་ཕར་ཕྱོགས་རུམ་ད་ལྟ་སིང་གལ་རུམ་ཅིག་འདུག་བ། སིང་གལ་རུམ་དེ་ལ་ཨ་ནི་ཉི་མ་གཅིག་ལ་སྒོར་མོ་500་རེད་ཤག་རོ། དེ་ང་ཚོ་ཌ་བལ་རུམ་ཅིག་འདུག་བ། མི་གཉིས་གཉིས་བསྡད་ས་ཉལ་ས་ཡོད་རྒྱུ། འོ་དེ་ཉི་མ་རེ་རེ་ལ་སྒོར་མོ་600 600་རེད་ཤག་རོ། སོང་ཙང་ད་མར་ཀེཊ་ནང་ལོགས་ལ་ལྟ་བ་ཡིན་ན་དེ་ལས་གོང་ཁེ་ཕལ་ཆེར་ཁྱོད་རག་གི་མ་རེད་ད། རོ། མཉམ་དུ་ཝའི་ཕའི་དགོས་ཡོད་ན་ཝའི་ཕའི་འདི་ནང་ལོགས་ལ་ཧྥི་རི་རེད་ཤག་རོ། ཝའི་ཕའི་སི་པིཌ་ཡག་ཐག་ཆོད་ཅིག་ཡོད་རེད། ཨ་ནི་ཡས་ང་ཚོ་ནང་བ་ལ་བཙུགས་ཡོད་རོ། ཨ་ནི་སྒང་བར་དུ་ཕལ་ཆེར་སྙོབ་ཀྱི་ཡོད་ས་རེད་རོ། ཨ་ནི་ཝའི་ཕའི་ཧྥི་རི། ཝའི་ཕའི་མཉམ་དུ་ཨིན་ཀུ་ལུ་ཌེཌ་རེད་ད། ཝའི་ཕའི་ལ་དམིགས་བསལ་གྱི་ཅར་ཇེས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་རུམ་སིང་གལ་འདི་ལ་སྒོར་མོ་500་བྱས། གཞན་པ་འདི་ཚོ་ཌ་བལ་འདི་ཚོ་ལ་སྒོར་མོ་600 600་རེད། སོང་ཙང་ད་མགྱོགས་པོ་འབྲེལ་བ་བྱེད་རོགས་བྱེད། ངས་ཁ་པར་ཨང་གྲངས་དེ་བཞག་གོ་རོ། ཨ་ནི་ཉི་མ་10་གུང་སེང་དམིགས་བསལ་གྱི་ད་ཉི་མ་10་གུང་སེང་སླེབས་རོགས་ཡོད་རོ། དེ་རིང་ཏ་རིག་ག་ཚོད་རེད། 28། 29 30 31་ནས་ཉི་མ་10་གུང་སེང་སླེབས་གོ་རོ། ཡང་གཅིག་སོ་སོ་རུམ་བསྡད་དེ་འདྲ་ཡོད་ན་ཉི་མ་གཅིག་གཉིས་གསུམ་བཞི་སོ་སོ་འཆར་གཞི་ག་རེ་ཡོད་ནའི་འགྲིག་གི་ཡོད་རེད་ད་རོ། རུམ་ད་ལྟའི་ཆ་ལ་རུམ་400་སྟོང་པ་རེད་རོ། ཡང་རྗེས་ནས་མགྱོགས་པོ་ཁེངས་སྲིད་པ་རེད་ད། མ་རེད་པ་སོ། མིག་ད་མིག་མིག་ཨོ་ཁེ། ད་ང་ཚོ་དེ་ད་ལྟ་སའི་ཛི་ཚང་མ་འདི་ནང་ལོགས་ལ་སའི་ཛི་ཚང་མ་ལོགས་ཀ་ལོགས་ཀ་ངས་སྒྲིག་བཞག་གོ་བསམ་སོང་། རྗེས་ནས་ཡང་ལས་ཀ་བྱེད་དུས་དེ་ཁྱད་པར་བཟོས་རོ། It'll be like the movies, be like the movies. Rich people dreaming. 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 ཨོ་ད་འདི་སའི་ཛི་འདི་འདི་རེད་ད། ཌ་བལ་XL་རོ། རྒྱབ་དེ་འདི་རྒྱབ་དེ། ཨོ་དེ་ལ་ཁྱ་ག་འདྲ་རྫིག་པོ་འདུག་དོ། ཡ་དེ། འདི་ཌ་བལ་XL་སའི་ཛི་རེད་རོ། སྟོན་དང་རྒྱབ་སྟོན་ན། ནག་པོ་རྦད་སྙིང་རྗེ་དོ། ནག་པོ་ཡག་པོ་འདུག་དོ། ནག་པོ་སྙིང་རྗེ། འདི་ལ་པི་རིན་ཊི་ད་ལྟ་ཊི་བེཊ་ལ་རྒྱ་ལ་བྱས་ཡོད་རེད། ཨོ་ད་ཟེར་རོགས་བྱེད་དེ། ཀ་སི་ཊ་མར་དང་ཤོས་འགྲོ་ས་འགྲོ་ས་ས་དེ་double XL size། Double XL size འགྲིམ་སོང་ལ། རས་ཆ་དེ་ཡག་པོ་འདུག་ཏི་སི་ཡག་པོ་འདུག་འཇམ་པོ་ཞུ། སིལ་བུ། 180GSM་རོ་སིལ་བུ། ཨོ་ཁེ་ལགས་སོ། ད་དེ་དེ་དེ་བར་ད་ག་ལེ་ག་ལེ་རྫོགས་འགྲོ། ད་དེ་དང་པོ་དེ་འགྲོ་ས་སོང་ལ་ཀྱ་རོ། Double XL size། ལགས་སོ། ད་དེ་དེ་ང་ཚོ་དེ་ད་ལྟ་འགྲིག་དེ་ཡོད་དེ་ནི་མ། ད་གོང་གསལ་ཁ་སང་འདི་ངེད་ཀྱི་འདི་ཕྱིན་པ་ག་རེ། ཁ་སང་པི་རི་ཨོ་ཌར་ལ་25%ཆད་ཆ་ཡོད་རེད་བ། སྒོར་མོ་1100 ནས་935ཆགས་ཡོད་རེད། ད་པི་རི་ཨོ་ཌར་རྫོགས་ཚར་རེད། དེ་ཚོ་མང་ཆེ་ཁོང་ཚོ་མངགས་ཚར་སོང་བ། ད་ད་ལྟ་མངགས་པ་ཡིན་ན་ཨ་ནི་མི་ཆེ་ག་ཅིག་ཊི་ཤར་དེ་ལ་སྒོར་མོ་1100་རེད། ཨ་ནི་སྤུ་གུ་ག་ཅིག་དེ་ལ་སྒོར་མོ་550་ཆགས་འགྲོ་གི་རེད། འོན་ཏེ་རེད། རོ་ངས་འོན་ཏེ་ལབ་དགོས་བསམ་ཚུལ་ཆོག་ད་ལྟ་དྲན་པ་ཡག་པོ་གསོས་སོང་། ཚང་མ་ལ་ལ་སྐྱར་དུ་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་ལྟ་ཁ་སང་སྔོན་མ་ནས་ངེད་ཀྱིས་ང་རང་གི་སྟོད་ཐུང་ནག་པོ་དེ་གྱོན་བསྡད་ཡོད། ད་དེ་རིང་དཀར་པོ་དེ་འདུག་སེ་སླེབས་སོང་རོ། ངེད་ཀྱིས་ང་རང་གི་སའིཛ་དེ་XL་རེད་ད་རོ། ངེད་ཀྱི་གཟུགས་པོ་གི་བཟོ་ལྟ་འགྲོ་ཡོད་ན་XL་རེད་རོ། ཨ་ནི་མཉམ་དུ་སྤུ་གུ་ག་ཅིག་ཊི་ཤར་ད་ལྟ་མོ་རང་འགྲོ་ཆ་བཞག་ན་ལོ་ག་ཚོད་རེད་ག་གི། དྲུག། ལོ་6་རེད་རོ། ལོ་6་ལ་ད་ལྟ་སའིཛ་དེ་32་རེད། ཡ་ཅིག་ལངས་འདུག་རོ་དེ། ད་ཧན་ཏེ་སྙིང་རྗེ་མོ་རེད། ད་སྙིང་རྗེ་མོ་དེ། བསྟན་ད། འདི་ཤེས་ད། ད་རྣམ་པ་ཚོ་ངེད་ཀྱི་ཁ་སང་ངས་ལབ་ཡིན་རོ། ད་ཊི་ཤར་འདི་སྤུ་གུ་ལ་མངགས་པ་ཡིན་ན་དམིགས་བསལ་གྱི་རྔན་པ་ལབ་ནས་མི་འདུག་དམིགས་བསལ་གྱི་སར་པ་རའིཛ་ག་རེ་ཡོད་ལབ་ན། ངེད་ཀྱི་ད་ལྟ་ཊི་ཤར་གྱི་འདི་གི་ནང་ལོགས་ལ་ངེད་ཀྱི་ལོ་ཊི་རི་འདྲ་བོ་བཟོས་བཞག་ཡོད་རོ། ཊི་ཤར་དེ་འདྲའི་སུས་ཉོས་པ་ཡིན་རྣམ་པ་ཚོ་ལ་འདི་ཤོག་གུ་རེ་རེ་རག་གི་རེད་རོ། ཨ་ནི་ཤོག་གུ་དེ་ལ་ད་ལྟ་ང་བོད་ཡིག་ལ་དགའ་བྱས། ཨ་ནི་ངེད་ཀྱི་ད་ལྟ་ཝ་ཙེབ་ཀྱི་ཁ་བྱང་འདི་དང་ཨིན་སི་ཊ་གྷ་རམ་གྱི་ཁ་བྱང་ཡོད་རེད། འོ་འདི་བྱས་རོ། ཨ་ནི་ད་ལྟ་འདི་རྣམ་པ་ཚོ་གི་ཊི་ཤར་འདི་མངགས་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་པི་རི་ཨོ་ཌར་རྫོགས་ཚར་རེད། ཊི་ཤར་རེ་ལ་སྒོར་མོ་550་ཆགས་འགྲོ་གི་ཡོད་རོ། སོང་ཙང་འདི་མངགས་པ་ཡིན་ན་དེ་ལ་ངེད་ཀྱི་ལོ་ཊི་རི་ནམ་བར་ཅིག་ཡོད་རེད་རོ། ད་འདི་ཊི་ཤར་འདི་ཆ་ཚང་རྫོགས་པ་ཡིན་ན་ཨ་ནི་མཇུག་མ་མ་འོངས་པ་ངེད་ཀྱི་ལོ་ཊི་རི་ཌྲོ་བྱེད་ཀྱི་རེད། ནམ་བར་འདི་སུ་ལ་ཡོད་ན་རྣམ་པ་ཚོ་ལ་འདི་གི་ནང་ལོགས་ལ་ངེད་ཀྱི་ང་རང་ངོས་ནས་རྔན་པ་ཡོད་རོ། ལོ་ཊི་རི་འདི་རྗེན་བླུགས་ར། ཤོག་གུ་འདི་ཡང་ཡག་པོ་ཉར་འོར་ད། དེ་ལ་ངེད་ཀྱི་ནམ་བར་བྲིས་བཞག་ཡོད་རོ། སོང་ཙང་ད་ག་རང་ཡིན་རོ། ཨ་ནི་དམིགས་བསལ་གྱི་ད་རིང་གི་ད་ཊི་ཤར་དེ་ད་རིང་རང་སླེབས་སོང་རོ། ཨ་ནི་སླེབས་བྱས་ནས་ད་སང་ཉིན་ནས་ང་ལ་ཁ་སང་སྔོན་བསྟན་མངགས་མཁན་མི་100་དང་ལྷག་ཅིག་ཡོད། འདི་ཆ་ཚང་ལ་དང་པོ་བསྐུར་ཡ་རོ། འདིའི་རྗེས་ནས་རྣམ་པ་ཚོ་གཟིགས་མཁན་ཡོད་པ་ཡིན་ན་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཊི་ཤར་ག་འདྲས་འདུག་སྐྱིད་པོ་འདུག་བསྟན་ད། སྙིང་རྗེ་མོ་དེ། ད། བསྟན་ད། བདེ་མོ་བྱས་ད། དེ་མགྲིན་པ་ལ་ཡོད་ད། ངའི་ཨ་ཅག་གི་བུ་མོ་རེད་ད། ད། ད། ཁྱེད་རང་ལོ་ག་ཚོད་རེད། དྲུག། ལོ་6་རོ། ལོ་6་ལ་སའིཛ་འདི་རེད་ཤག་ད་རྣམ་པ་ཚོ་32་རེད་འདུག་ད། འདི་སྒང་ལ་ལོ་7་8་ཡོད་ན་34་འདྲ་བོ་བྱས་ནས་འགྲིག་ས་རེད། འདི་ལས་ཆེ་གྱོན་ནས་འགྲིག་གོ་རེད་ད། ཁྱད་པར་གང་དགོས་ཀྱི་ཡོད་མ་རེད་རོ། མོ་རང་ལས་ཆུང་བ་ཡིན་ན་སའིཛ་30་ཡོད་རེད། སྤུ་གུ་ཅིག་ཨ་ནི་ཚོན་ཁྲ་ནག་པོ་དང་དཀར་པོ་གཉིས་ཀ་ཡོད་རེད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། ད་ལྟ་ངས་གྱོན་བསྡད་པ་འདི་ཊི་ཤར་དཀར་པོ་རེད། ཨ་ནི་རྒྱབ་འདི་ལ་ལ་རྒྱ་ལ་བྲིས་ཡོད་རེད། སོ་སོ་ད་རྒྱུག་ལོ། ད་ཚེ་མོ་ཚོ་རྒྱུག་ཨ། ཨོ་ཡ། ད་ཏིས་ཅིག་ང་ཚོ་རིལ་བཟོ་ཡར་ད་བི་ཌིའོ་བཟོ་ཡར་ད་ལོ། ཨོ་ཁེ། ད་ངས་དེ་ལ་དེ་ཊི་ཤར་རྒྱབ་ལ་ཆ་ཚང་བཞག་བཞག་ཡོད་རོ། ཨ་ནི་སྤུ་གུ་ཆུང་བ་གི་ཊི་ཤར་དཀར་པོ་དང་། ཊི་ཤར་ནག་པོ་འདི་ག་ལ་ང་བོད་ཡིག་ལ་དགའ་ལབ་བྲིས་ཡོད་རེད་ཡོ། ད་ནང་བཞིན་གྱི་མི་རྒན་པ་ཊི་ཤར་སའིཛ་S་ནས་འགོ་བཙུགས་རེད། S། M། L། XL། Double XL ཆ་ཚང་ཡོད་རོ། རྣམ་པ་ཚོ་གང་མགྱོགས་མགྱོགས་གཟིགས་རོགས་བྱེད། ལི་མི་ཊེཌ་ཨེ་ཌི་ཤན་ཡིན་རོ། མང་པོ་ཞེ་དྲག་མེད་རོ། ད་ལྟ་ང་ནག་པོ་འདི་འདི་རེད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན་རོ། འདུག་བྱས་ནས་འདི་གམ་སུབ་ཏུ་ལྟ་ཚར་བའི་རྗེས་ལ་ཤེར་བྱེད་རོགས་བྱེད་རོ། ཨ་ནི་རྣམ་པ་ཚོ་ཊི་ཤར་གཟིགས་ཡས་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཊི་ཤར་དེ་ངས་གྱོན་བསྡད་རྒྱུ་འདི་དཀར་པོ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་ཀྱི་ལ་རྒྱ།